ཨ་ནི། ང་ཚོ་ཁམས་ཚན་གཅིག་པར་དུ་སོང་ཞེས། ལོ་ད་ང་ཚོ་དེ། དགོན་པ་ཅིག་ལ་འབྱོར་སོང་། ཁོ་རེ་བའི་ར། དགོན་པ་དེ་མིང་ག་རུ། འདི་དུ་དགོན་པ། དགའ་ལྡན་དགེ་རྒྱས་གླིང་། གཙོ་བོ་ལྟར་ན། དགའ་ལྡན་དགེ་རྒྱས་གླིང་དགོན་པར་ཞིག་འདུག་ཁ་ལྷ་རྩ་ཡ་རིན་པོ་ཆེ་གི། རྩ་ཡ་རིན་པོ་ཆེ། ཨོ། སེ་ར་བྱེས། ཨོ་སེ་ར་བྱེས་གུང་རྡོ་རྗེ། རྩ་ཡ་རིན་པོ་ཆེ། དགོན་པ་དེ་རེད། དགོན་པ་དེ་རེད་གསུངས་སོང་། དཔེ་དེ་རྙིང་པ་དེ་འདྲ་ཆེ། དཔེ་རྙིང་པ། རེད། ལོ་སུ། ངོ་མ་གི་ལོ་རྒྱུས་དེ་ཚོ། ལོ་སུ། ཞུ་ཡོད་པ་ཆེ་རེད། ལོ་རྒྱུས། རྗེ་རིན་པོ་ཆེ་ར། རྗེ་རིན་པོ་ཆེ་སྐུ་འདྲ། འདི་སྒང་དེ་ད་ལྟ་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་སྐུ་པར། རྙིང་མ་བོད་ཀྱི་ཅིག་ཡོད་གོས་ཆེན་ཆོས་ཤིང་རྒྱུ་ཅིག་འོ་འདི་རྙིང་པ་རྙིང་པ་ཞིག་འདུག་འདི་ཕལ་ཆེར་སྐུ་རྙིང་པ་ཅིག་ཡིན་ས་རེད། ཚེ་དཔག་མེད་ན་ག་ནས། འདི་ད་ལྟ་རྫ་ཡ་རིན་པོ་ཆེ་དགོངས་པ་གཤེགས་འགྲོ་ཉིན་བཅོས་ར་འདི་རེད། ཕ་ཇོ་འདི་ཁ་ཁ་ཅིག་ཅིག་དམ་པའི་ཡང་སྲིད་རེད་བ། འདི་ཆུང་ཆུང་འདི་བ་ཀུ་ལ་རིན་པོ་ཆེ་ཡང་སྲིད། འདི་རྫ་ཡ་རིན་པོ་ཆེ་རེད་བ། དེ་རྒྱལ་བ་རིན་པོ་ཆེ། ལགས་སོ། རིན་པོ་ཆེ་འདི་མཆོད་མེ་ཅིག་བཞེས་བཞེས་རོགས། རྟ་མགྲིན་ཡང་གསང་། ལྕམ་སྲིང་། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་། རྗེ་བཙུན་འཇམ་པའི་དབྱངས། ད་དེ་ལ་རྟེན་རྙིང་པ་ཅིག་འདུག་དེ་ག་རེ་ཡིན། འདི་ཇོ་རེད་པས། རྙིང་པ་འདི་ཇོ་རེད་པས། ཨ་ཡུ་ཤ། ཚེ་དཔག་མེད་རེད། འདི་མགོན་པོ་ཕྱག་དྲུག་ཁ་སང་ང་ཚོ་འཛིན་གྲྭ་1་པ་དུས་སུ་དེ་ལ་ཅིག་དམ་ལྡན་གང་ཚོགས་ཅིག་ཚོགས་ཡོད་རེད་རིན་པོ་ཆེ། དེ་དུས་དམ་ལྡན་ལ་ཅིག་ད་ལྟ་གཟུངས་གཞུག་དང་དེ་གའི་ཚང་མ་ཁོ་རང་ཕུལ་ཆེ། ཚར་བ་དེ་འདྲ་ཅིག་བཞེངས་རྒྱུ་དེ་རེད་ཤག་རིན་པོ་ཆེ། འཇིགས་བྱེད་ལྷ་13། རིན་པོ་ཆེ་ཁོང་ཚོ་དཔལ་ལྡན་ལྷ་མོ་སྐུ་རྙིང་པ་རྙིང་པ་ཅིག་རེད་ཟེར། འདི་རུས་པའི་གི་ཞིང་ཡོད་རེད་ཟེར། ཚང་མ་རུས་གོག་རུས་པ་ག་རེ་ཡིན་ན་མི་ཤེས། མིའི་རུས་པ་ཡིན་ན་གླང་ཆེན་གྱི་རུས་པ་ཡིན། མི་དེ་ཚོ་གི་ལབ་སྟངས་བྱས་པ་ཡིན་ན་རུས་པ་དེ་ད་ན་དེ་གླང་ཆེན་ གླང་ཆེན་གྱི་རུས་པ་ལབ་ཀྱི་ཡོད་རེད་ཟེར། ཡ་དེ་ནི་བ་སོ་ཟེར་གྱི་ཡོད་རེད། འདི་ཞེ་པོ་ཅིག་འདུག་ཧང་སང་འདི། ལྷ་མོ་ར། རེད། དཔལ་ལྡན་ལྷ་མོ། དགོན་པ་དེའི་ནང་གི་ད་ལྟ་རྩ་ཆེ་ཤོས། རྩ་ཆེ་ཤོས་དེ་འདི་རེད་ཟེར། དེ་རྩ་ཆེ་ཤོས། ལྷ་ཡི་རྣམ་པ་དེ་འདྲ་ཅིག་ཤུགས་བྱུང་འདུག་རྩ་ཆེ་ཤོས་རེད་ཟེར། འགྲིག་རེད་རིན་པོ་ཆེ། ལགས་སོ། 70 90 12་འདུག་ལ། 12་འདུག་12་འདང་མ་རེད། དེ་ལ་12་འདུག་ད། ཅེ་ཏེ། 12་ཆགས་སོང་། 12་བྱས། 13་14་བྱས། 15། 16་བྱས། 25་ཡོད་ལབ་སོང་གྲྭ་པ། 17། 18་བྱས། 19། 20་བྱས། 21། 22་བྱས། 23། 24་བྱས། ད་འགྲིག་སོང་། འོ་ཡ། དེ་ཕུལ་རོགས་གནང་། ཚེས་པ་8་ཀྱི་ཉིན་ལ་དེ། ལགས་སོ། ཚེས་པ་8་ལ་ཕུལ་ཐུབ་ན་ཡག་པོ་ཡིན་ན་མ་ལེན་འདུག་གི་འདུག་དེ་རིང་འདི་སྐུ་མཆེད་ཕུལ་ཤོག་ད་ཡ་པཎྜི་ཏ་རྒྱ་གར་ལ་ཕེབས་དུས་རྡ་རམ་ས་ལ་སྐུ་མདུན་རྒྱ་གར་དེ་ནས་ངའི་རྩ་ལ་ཕེབས་སོང་། ཕེབས་ཤག་ཁོ་རང་མང་པོ་གནང་སོང་། དེ་གདན་ཁ་གདན་དེ་འདྲའི་གྲུ་བཞི་དེ་འདྲའི་ཅིག་དང་ཀམ་པ་ལི་དང་། དེ་ནས་དེའི་གཞུག་ངས་ཕར་སེ་ར་ནས་ཅིག་བཅར་ཡིན་པ་འདྲ། དེ་ནས་གཞུག་གང་ཐུབ་བྱས་ནས་ཕར་ཕེབས་པ་རེད། དེ་ནས་ཁྱོན་ནས་མཇལ་མ་སོང་། ཁྱོད་ཆགས་ཚར་ཟེར་བ། འདི་ཚར་རེད་པ། ད་ཆུ་མིག་མཇལ་དེ་རེད་པ། ད་དེ་བ་ཡོད་རེད་པས། མཇལ་ས་ཡོད་རེད་པས། དེ་མ་དེ་ན་དེ་རྩ་བའི་རིན་པོ་ཆེ་གི་མར་སྟོན་དེ་ཁོ་རང་ཕ་གི་དང་ན་རི་སྒང་ལ་ཅིག་པའི་གང་སྒང་ལ་ཡོད་རེད་ཟེར་གི་རེད། དེ་ཡང་དུས་ཚོད་དག་པོ་རེད་ཟེར་ནས། རྩ་བའི་རིན་པོ་ཆེ་གི་ཡང་སྲིད་དེ་ཁོ་རང་དངོས་སུ་ཕེབས་པ་དང་། ད་གིན་ལྷ་མོ་གི་ཁོ་རང་ཉིན་ཐོ་ཁོ་རང་ཅིག་ཕལ་ཆེར་སླེབས་བསྡད་ཡོད་རེད་ཟེར་གི་འདུག་དགོན་པ་དེ་ན་ནས། དཔེ་རེད་དཔེ་རེད། ཡག་པོ་འདུག་ཕྱུ་ར་བཙོང་ས་ལས་ཏེ། འདི་ཤོག་གུ་རྒྱབ་ཀྱིན་སྙིང་རྗེ་འདུག་འདི་ཤོག་གུ་ཡག་པོ་འདུག་འདི་ཤོག་གུ་འདི་འདྲ་ཅིག་འདི་འདྲ་ཅིག་ཤེས་བྲིས་ལ། འདི་ཅི་ཡིན་ནི་སེ་ད་དུ་རོ་དེ་བུ་ཆུ། དེ་རེ་ག་བེ་ཏེ་དེ་གོ། ཡག་ཡོམ་ཧ་ཁ་བར་ཀ་ར་ད་སན་ཤུ་ད། འགྲིག་པས། དེ་ཉོ་གི་ཡོད་རེད་པས། མ་རེད་མ་རེད། དེ་ལྟར་ནམ་ཚོ་ལྕགས་སྒམ་ནང་བཅུག་དགོས་ས། ག་ཚོད་རེད་ཟེར་ན་གཅིག་ལ། ཡིན་གྱི་དེ་ནི་གིན་ཧི་དུས་ཏེ། ཨ་རོ་ནེ་མ། ད་གོ་རུའི་ག་ཁོ་མེན་ཆེ། ཡིན་གོ་རུའི་ག་ཕར། ག་ཚོད་རེད། དེ་དེ་ང་དང་དང་ཐ་ཤེ། ང་འདི་ཏོག་རེད། ག་རེ་འོ་མར་འདུག་ག་རེ་འོ་མར། ཡ། བ་ཅུ། ཁུ་སུ་ཡོད། སར་ཀེ་ཁོ། ཨོ། ག་རེ། གཡག་གི་ད་འདི་འོ་མ་གཡག་གི་འོ་མ། འབྲི་འོ་མ་འབྲི། འདི་འབྲི་གི་འོ་མ་རེད། གྲང་མོ་གྲང་མོ་རེད་འདུག་ཆང་། ཆང་རེད་འདུག་ཁོང་ཚོ་ཆང་། ང་ཚོ་འདི་འབྲོག་པ་ཡིན་ན་འདི་དེ་ཟ་གི་རེད། ཨ་ནི། བྱི་རིལ་རང་དུ་ཟ་ཐུབ་མ་རེད། དེ་ནི་སྔས་མ་བྱི་རིལ་ཟ་ཐུབ་མ་ར། ང་ཚོ་མང་ཆེ་དེར་ཤ་ཕྱུ་ར་གི་བྱི་རིལ་དེ་འདྲ་ཟ་འདུག་ཕྱུ་ར་གི་ཟ་འདུག་ང་ཡོད་དངུལ་དེ་ང་། ད་ལྟ་རི་དེ་སྒང་གི་བྲག་ལེབ་ལེབ་དེ་ཚོ་སྒང་ལ་ཡང་སྐུ་འདྲ་དེ་འདྲ་རི་མོ་བརྐོས་ཤག་ཡ་ལེ། ལོ་མང་པོ་འགྲོ་མྱོང་། ད་ང་ཚོ་དེ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་མཆོག་ནི་སོག་ཡུལ་ལ་ཕེབས་བྱས་ནི། ད་ལྟ་དེ་ལས་ཆུ་མིག་ཅིག་གཏེར་ལས་དུ་བཏོན་གནང་རེད་གསུངས་འདུག་ད་དེ་ཆུ་མིག་དེ་ཡོད་སར་འགྲོ་གི་ཡིན་ད། རྒྱལ་བ་སྐུ་ཕྲེང་13པ། 1905། 1905ལ་འདིར་ཕེབས་རེད། འདིར་ཕེབས་ནས་ནི་དེ་རྗེས་ལ་ཕེབས་པའི་རྗེས་ལ་ནི་འདི་ཆུ་མིག་འདི་ཆུ་འདི་དྭངས་རེད། དེ་བྱས་ནས་ནི་སྐྱབས་མགོན་ཨར་ཤང་ཟེར། སྐྱབས་མགོན་ཟེར་ན་སྐྱབས་མགོན་རིན་པོ་ཆེ་ཟེར་གོ་ར། ཨར་ཤང་ཟེར་ན་བདུད་རྩི། སྐྱབས་མགོན་བདུད་རྩི། རྒྱལ་བ་ཐུབ་བསྟན་རྒྱ་མཚོ། His Holiness. After he arrived, this spring come up. ཚེ་བེར། མ་ཤི་ཚེ་བེར། རིན་པོ་ཆེ། དེ་ནས་ཆབ་ཏིས་ཅིག་མཆོད་ན། ཞལ་སྐྱོན་ན་དེ། ཞལ་ཕོ་བར་ཞལ་སྐྱོན་ན། ཚེ་བེར་དྭངས་མ་འདི་འདྲ་འདུག་དཔེ་ཤོ་དྭངས་མ། ཨོ་རེ་ཞུ་ན། གཙང་མ་གཙང་རྐྱང་། གྲང་མོ་ཞུ་དེ། གྲང་མོ་འདུག་གྲང་མོ་ཞུ། ཕོ་བ་ལ་ཞུ་ཕན་གི། ཨོ་གི་ལ་འོག་ཏུ་ཆ་འདི་ནས་གྲང་ལ། ཐུང་ཐུང་དེ་དེ་ལ་ཁ་བྱང་སྦྱར་འདུག་བ་དེ། འདི་གྲང་མོ་འདུག 1905ལོ་དེ་ལ་ཡ་ཕེབས་པ་རེད། ནི་འདི་ནི་ཆུ་མིག་འདི་ནི་ཡ་བྱུང་བ་རེད། ཨར་ཤང་ཟེར་དུས་ཙམ་པ་བདུད་རྩི། འདི་འདྲའི་ཆུ་མིག་གི་བདུད་རྩི་དེ་ནི་བྱུང་བ་རེད། དེ་བྱས་ནས་ནི་རྩ་ཆེན་པོ་བརྩི་གི་ཡོད་རེད། ནོ་འདི་ནི་ཡར་འགྲོ་ས་དོ་བེ་ཡ་སྦུག་ཡ། ཡ་མ་གི་ད་ནི་རི་དྭགས་ལ་ག་རེ་ལབ་དགོས་རེད། ཡ་མ་གི་རི་དྭགས། མ་སོག་པོ་ག་ལ་རེད། ཡང་གི། ཡང་གི་རང་། བྲག་སྒང་ལ་རྒྱུག་འགྲོ་ཉིན་ཞིག་འདུག་ཨོ་འདི་ནག་མ་རེད། རྒྱ་ར། རྒྱ་ར། ར་མགོ་དེ་འདྲ་ཆེན་པོ་ཡོད་ཅིག་ཨོ་འདི། ར་འདྲ་བོ་ཞིག་རེད། བཟོ་ལྟ་དེ་ར་མགོ་གང་། ད་དུང་སོག་པོ་གཞུང་རང་གི་ད་ལྟ་ལོ་རེ་རེ་ནས་ཅིག་དེ་ནས་ནས་10 20དེ་འདྲ་ཅིག་བེད་དོ་ཁོ་རང་ཚེ་ཐར་ཁོ་རང་བྱས་ནས་བེད་དོ་ཁོ་རང་འདང་གི་ཡོད་རེད། རིན་པོ་ཆེ། ཕ་གི་ཨུ་ལམ་བ་ཏར་ལ་ཅིག་མང་པོ་སུ་ཉར། དེ་ཆེན་པོ་ཆགས་པ་དང་ལམ་སང་ཁོ་རང་འདི་ལ་ཅིག་བཞག་གི་ཡོད། གཙང་མ་གཙང་རྐྱང་འདུག་ཨོ་ཡི་ད་དེ་འདྲ་བྱས་འགྲིག་རེད་པས། ཁོ་ཤི་འགྲོ་གི་མ་རེད། འཛུགས་མ་རེད། Тэгээд тэнд очиод өглөө эрт очиод яг сарлаг өгнө гэж. 1905། ཕེབས་རྡོ་རྒྱ་ཐུན་ཉན་ཚོ། ཨོ་ལམ་པ་ཐན་ནས་ཡར་ཕེབས། ད་འོ་རེ་ལ་གཅིག་སྐུ་མདུན་13པ་གི་གཅིག་མ་གཏོགས་ཕལ་ཆེར་ཕེབས་ཡོད་ས་མ་རེད་བོ། ཅོ་ཙལ་ཀ་ཞིག་དེ་དེ་ཁ་ཐུག་ཁོ་རང་ད་ག་ར་བཅར་དེ་ཡོད་རེད། དེ་འབོར་གང་མར་སོང་པ། ད་ག་ཅིག་འདིར་སོང་པ་ཁ་དེ། Тэгсэн тэгсэн тий. དེ། ད་འོ་རེ་ནས་ཤོག་མར་ཐུན་གི་ཅོ། Чи юм ханд дарч дээр байж байгаа тэгээд. Энэ одоо